དུས་གསུམ་བདེ་བར་གཤེགས་པ་ཆོས་ཀྱི་སྐུ། འགྲོ་དྲུག་སེམས་ཅན་རྣམས་ལ་སྤྱན་རས་གཟིགས། ནམ་མཁའ་ལྟ་བུར་ཁྱབ་པའི་ཆོས་ཀྱི་རྗེ། གཟི་བརྗིད་འོད་དཔག་མེད་ལ་གུས་ཕྱག་འཚལ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྣམ་པ་ཐམས་ཅད་མཁྱེན་པའི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ། དེའི་ཆེད་དུ་ཐེག་པ་ཆེན་པོའི་ཆོས་ཉན་ཐོས་སྒོམ་སྒྲུབ་ཀྱི་སྒོ་ནས་ཉམས་སུ་བླང་བར་བགྱིའོ་སྙམ་པའི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་བཅས་ཏེ་གསན་འཚལ། འོ་ད་ཡང་ང་དང་ཞི་གྲོགས་ལྷན་རྒྱས་ལ། ནས་དང་གཞི་མཚམས་ང་དང་བདེ་ཆེན་ཞིང་ཁྲིད་ཕྱོགས་ལ་སྐྱོད་ན། དེ་ནས་ད་ཕྱི་མ་གཙོ་བོར་བྱས་ནས་སྨོན་པ། གནས་སྐབས་འདོད་པའི་དོན་ལ་སྨོན་པ་ཞེས་ཏེ་ད་སྨོན་ལམ་བཏབ་ཚུལ་མང་པོ་ཞིག་ཡོད་པའི་ནང་ན་ལས། ད་མདང་ང་དང་དེ་ནས་ཞིང་གཞན་མ་ཚང་མ་དེ་ནས་རྫུ་འཕྲུལ་གྱིས་ལྟ་བར་སྨོན་པ་དང་། དེ་ནས་མ་དག་པའི་ཞིང་ཁམས་ཀུན་ནས་ལྟ་བར་སྨོན་པ་ལ་སོགས་པ་དེ་ནས་མདང་ཞུས་ཚར་དེ་ན་ལས། ད་དེ་མཚམས་ནས་དེ་ནས་ང་དང་ད་དེ་རིང་དེ་ནས་ཞིང་ཁམས་ཀྱི་བཀོད་པ་གཙོ་བོར་སྨོན་པ་ཞུས་ཏེ་ད་བདེ་བ་ཅན་ནི་ཞིང་ཁམས་པོ་ག་ཟུག་ཞིག་བཞུགས་ཏེ་ཡོད་དེ་ནོག་ཟེར་ན་དེ་ནི་ཕན་ཡོན་བསམ་གྱིས་མི་ཁྱབ་པ་དེ་ནི་ལྡན་ཏེ་བཞུགས་ཏེ་ཡོད་མཁན་ཅིག་ཡིན་ནོག་ཟེར་མཁན་པོ་ད་དེ་འོ་ཞིག་ཅི་ཟེར་ནོག། སངས་རྒྱས་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་81། སངས་རྒྱས་ཞིང་ཀུན་གྱི་ཡོན་ཏན་བཀོད་པ་ཐམས་ཅད་གཅིག་བསྡོམས་པ། ཞིང་ཁམས་ཀུན་ལ་བཀོད་པ་བླ་ན་མེད། བདེ་བ་ཅན་གྱི་ཞིང་དེར་སྐྱེ་བར་ཤོག་གསུངས་ཏེ་ནི། འོ་ད་གཉིས་པ་ཞིང་ཁམས་ཀྱི་བཀོད་པ་གཙོ་བོར་བྱས་ནས་སྨོན་པའོ་ལ། དེ་ནས་ཞིང་ཁམས་ཀྱི་བཀོད་པའོ། ནི་སངས་རྒྱས་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་81ཞུས་ཏེ་ནི། འོ་ད་སངས་རྒྱས་གྲངས་མེད་མང་པོ་ཞིག་མ་ནི་གྲངས་ཀ་མ་མང་པོ། བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་81ཞུ་མཁན་ནི་སངས་རྒྱས་གྲངས་མེད་མང་པོ་ཞིག་གིས། དེ་ནས་ཞིང་ཁམས་ཚང་མ། དེ་ནས་ཞིང་ཁམས་ཀྱི་བཀོད་པ་ཙམ་བཞུགས་ཏེ་འགྲོ་དེ་ཚང་མ་ཕྱོགས་གཅིག་ཏུ་བསྡོམས་མཁན་ནང་བཞིན་ནི་ཞིང་ཁམས་ཁྱད་པར་དུ་འཕགས་པ་ཞིག་ནི་བཞུགས་ཏེ་ཡོད་དེ་ནོག། འོ་ད་དེ་ཞིང་ཁམས་ཀུན་ལ་དེ་ནི་ཁྱད་པར་དུ་འཕགས་ཤེས་པོ་ནི་ག་ཟུག་ག་དེ་ནི་ཡིན་ནོག་ཞུ་ན། དེ་ནི་ད་འདི་ཞག་གོ་མ་ཉིན་ཞག་ཚང་མ་ལ་ཞུས་མཁན་ནང་བཞིན་ཡིན་ནོག། དེ་ནི་ང་དང་སྔོན་འདས་པའི་དུས་ཀྱི་ནི་བསྐལ་པ་དཔག་ཏུ་མེད་པའི་སྔོན་རོལ་ན། དེ་ནི་སངས་རྒྱས་འཇིག་རྟེན་དབང་ཕྱུག་རྒྱལ་པོ་ཞུ་མཁན་པོ་དེ་ནི་འཇིག་རྟེན་ན་ཕེབས་ཏེ་ཡོད་མཁན་ནོག། དེ་འཇིག་རྟེན་ན་ཕེབས་ཏེ་ཡོད་པའི་དུས་ལ། དེ་ནི་ང་དང་སངས་རྒྱས་འོད་དཔག་མེད་པོ་དེ་ནི་དགེ་སློང་ཆོས་ཀྱི་འབྱུང་གནས་སུ་སྐུའི་སྐྱེ་བ་བཞེས་ཏེ་ཡོད་མཁན་ནོག། དེ་ནི་དགེ་སློང་ཆོས་ཀྱི་འབྱུང་གནས་སུ་མ་ཐུབ། བློ་སྟོབས་ཆེན་མོ། བློ་གྲོས་ཅན། ཤེས་རབ་ཆེན་མོ། བསམ་གྱིས་མི་ཁྱབ་པའི་དེ་ནས་ཐུགས་བསྐྱེད་རྒྱ་ཆེན་མོ་ཡོད་མཁན་ཅིག་དེ་ལྟ་བུའི་ངོས་ནས་དེ་ནས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ལ་མཛད་དེ་ནས་སངས་རྒྱས་འཇིག་རྟེན་དབང་ཕྱུག་རྒྱལ་པོའི་དྲུང་དུ་དེ་ནས་ལོ་མང་པོ་ཞིག་ཨ་ནི་སངས་རྒྱས་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་81བཞུགས་མཁན་ནི། དེ་ལྟ་བུའི་སངས་རྒྱས་སུ་དེ་ནས་གྲངས་ཀ་རེ་རེ་ན་རེ་རེ་བརྩིས་ན། ནི་དེ་ལྟ་བུའི་དེ་ནས་བསམ་གྱིས་མི་ཁྱབ་པ་དང་ང་དང་གྲངས་ཀ་མ་ནས་བརྩི་ཐུབ་ཆོས་མི་འདུག་བ་ལ། ཁྲག་ཁྲིག་རབ་བཀྲམ་ཟེར་མཁན་ཀུན་ད། མཁས་པ་འོ་ནི་ད་མཁྱེན་ན་འགྲོ། ང་ཙོགས་ཤིག་ནི་མ་ཡིན། དེ་གྲངས་ཀ་འོ་མ་ནི་རྩིས་ཤེས་ས་མེད་དེ་ཡ་ལེ། ད་མ་ཡིན། བརྒྱ་སྟོང་ཁྲི་འབུམ་ས་ཡ་བྱེ་བ་ཟེར་དེ་ལེ། ད་ང་དང་དུང་ཕྱུར་ཟེར་དེ་དེ་ནི་དུང་ཕྱུར་བརྒྱ་སྟོང་ཟེར་དེ་དེ་ནི་འཛུགས་ཤིག་སྲིད་ཅེས་མ་གཏོགས་པས། དེ་ནི་ཁྲག་ཁྲིག་དེ་ཚོ་ཀུན་མ་ཡིན་སྲིད་ཐུབ་པ་མི་འདུག་བ་ལེ། ད་ཅི་ན་མེད་ན་དོན་དག་པོ་ནི་ཁྲག་ཁྲིག་བརྒྱ་སྟོང་ཕྲག་81ཞུས་ཏེ་དེ་ལྟ་བུའི་དེ་ནི་སངས་རྒྱས་མང་པོ་ཞིག་གིས་སྐུ་ཚེ་མཛད་པའི་སྐོར་ལ་ལས། འདི་ཚང་མ་གསན་ན་མཛད་དེ། དེ་ཚང་མ་དེ་ནི་ཁོང་ནི་ཕྱོགས་གཅིག་ཏུ་བསྡོམས་ཏེ། སྨོན་ལམ་རྒྱ་ཆེན་མོ་ས་ལ་མཛད་ཀ་ནོག། ད་ལྟ་སྔོན་ལ་ཞུས་ཀ་ནང་བཞིན་ཡིན་ནོག། ཨི་སངས་རྒྱས་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་81གི་དེ་ནི་སྐུ་ཚེ་ཙམ་ཞིག་བཞུགས་ཏེ་འགྲོ་དེ་མ་འོངས་པ་ན་ང་སངས་རྒྱས་པའི་སྐབས་ལ་ལས་དེ་ནི་ངས་དེ་ནི་སྐུ་ཚེ་ཡུལ་ཞིག། འོ་ད་དེ་ན་ནང་བཞིན་ལ་ལས་དེ་ནི་ཨི་སངས་རྒྱས་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་81གི་ཞིང་ཁམས་ཀྱི་བཀོད་པ་ཙམ་ཞིག་ཡོད་འགྲོ། དེ་ཚང་མ་ཕྱོགས་གཅིག་ཏུ་བསྡོམས་ཀ་ནས་དེ་ནི་ཞིང་ཁམས་པོ་མ་འོངས་པ་ན་ང་སངས་རྒྱས་པའི་སྐབས་ལ་ངའི་ཞིང་ཁམས་མ་གྱུར་ཅིག། འོ་ད་ཨི་སངས་རྒྱས་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་81གི་དེ་ནས་སེམས་ཅན་གྱི་འགྲོ་དོན་ཙམ་ཞིག་མཛད་དེ་ཡོད་འགྲོ། འོ་ད་དེ་སེམས་ཅན་ཡོངས་རྫོགས་དེ་ནས་ཕྱོགས་གཅིག་ལ་བསྡོམས་ཀ་ནང་བཞིན་ནས་འགྲོ་དོན་པོ་ངའི་འགྲོ་དོན་ལ་གྱུར་ཞིག་ཞུས་ཏེ་ལ། ད་དེ་ཙོགས་དེ་ནས་སྨོན་ལམ་རྒྱ་ཆེན་མོ་གསལ་ཁ་ནས་སྟོབས་ལ་བརྟེན་ཏེ་ན། དེ་ནི་ཁོང་སྨོན་ལམ་ཡོངས་སུ་རྫོགས་པ་སྒྲུབ་ཀ་ནས་སྟོབས་ལ་དེ་ནི་བདེ་བ་ཅན་ནི་ཞིང་ཁམས་པོ་སྒྲུབ་སྟེ་ཡིན་ནོ་ཞུ། དེ་སོང་པ་སང་དེ་ནི་ཞིང་ཁམས་ཀུན་ལས་ཁྱད་པར་བླ་ན་མེད་གསུང་མཁན་པོ་ད་ཞིང་ཁམས་ཀུན་ལས་ནི་ཁྱད་པར་དུ་འཕགས་པ། ནི་ཡོན་ཏན་བླ་ན་མེད་པ་ད་བདེ་བ་ཅན་ནི་ཞིང་ཁམས་སང་ཡོན་ཏན་ཁྱད་པར་དུ་འཕགས་པ་ཞིག་མ་ནི་མེད་ཀ་ནོག། ཞིང་ཀ་ནས་བཞུགས་ཏེ་མེད་ཀ་ནོག། དེ་སོང་པ་སང་བདེ་བ་ཅན་ཞུས་ཏེ་བདེ་ཞིང་སྐྱིད་པའི་རང་བཞིན་མ་གཏོགས་མེད་ཀ་ནི་ཞུས་ཏེ་བདེ་བ་ཅན་ཞུས་ཏེ་ནོག། འོ་ད་དེ། དེ་ག་དེ་ནི་སྐྱེ་ཐུབ་ཤིག་ཞུས་ཏེ་སྨོན་ལམ་སལ་ཏེ་ཡིན་གང་། རིན་ཆེན་ས་གཞི་ཁོད་སྙོམས་ལག་མཐིལ་དེར། ཡངས་ཤིང་རྒྱ་ཆེ་གསལ་ཞིང་འོད་ཟེར་འབར། མནན་ན་ནེམ་ཞིང་བཏེག་ན་སྤར་ཆོད་པའི། བདེ་འཇམ་ཡངས་པའི་ཞིང་དེར་སྐྱེ་བར་ཤོག་ཞུས་ཏེ་ལེ། འོ་ད་བདེ་བ་ཅན་ནི་ཞིང་ཁམས་ནི་བཀོད་པ་བོ་ཕྱོགས་ཙམ་ཞིག་མ་གཏོགས་པའི་ཡོངས་རྫོགས་ཞུས་འདུག་ན་ལེ། མེ་ཏོག་པདྨ་གཅིག་གཅིག་གི་ཡོན་ཏན་པོ། དེ་ནས་སངས་རྒྱས་བཀའ་དྲིན་ཅན་ནས་བསྟན་ན་མཛད་ན་ལེ། ནས་བསྐལ་པ་གཅིག་ཡིན་ན་བརྗོད་དེ་ཚར་ཤེས་མ་ནས་མི་འདུག་མོལ་ལོ་ན། དེའི་ཚུལ་བོ་དེ་ནི་ང་དང་མདོ་རྒྱ་ཆེར་རོལ་པའི་ནང་རྒྱ་ཆེར་བརྗོད་དུ་གསུངས་མཛད་དུ་ཡོད་ཀ། ད་དེ་བརྗོད་ཅིག་དང་མཉམ་པོ་ང་དང་ཐེ་ཚོམ་དེ་ཆགས་ནོག། ད་ཅི་ཡོད་འགྲོ་མེ་ཏོག་ཞིག་གི་དེ་ནི་ཕན་ཡོན་པོ། སངས་རྒྱས་སི་འདི་ཟུག་ནི་བསྐལ་པ་ནས་བསྐལ་པའི་བར་ལ་གསུངས་དང་ཚར་རྒྱུ་མེད་མཁན་གྱི་ཀ་ཟུག་ཞིག་ཡོད་འགྲོ། མེ་ཏོག་པོ་རྩ་བ་ཞིག་ཡོད་འགྲོ། སྡོང་པོ་ཞིག་ཡོད་འགྲོ། ཡལ་ག་ཞིག་ཡོད་འགྲོ། ལོ་མ་ཞིག་ཡོད་འགྲོ། དེ་ནས་མེ་ཏོག་ཞིག་ཡོད་འགྲོ། འབྲས་བུ་ཞིག་ཡོད་འགྲོ། དེ་མ་ནི་ཅི་ཡོད་འགྲོ། ད་དེ་ཟུག་གསུངས་ཏེ་ཚར་ཆོད་མེད་མཁན། ད་ཨི་བོ་ཤོབ་བཏང་སྟེ་མེད་ནི་ཧེ། རྫུན་བཏང་སྟེ་མེད་ནི་ཧེ་བསམ་ཆོད་ང་དང་ཚོ་བ་ན་བསམ་ཤེས་ཅི་རག་ལེ། འོ་ད་བདེ་བ་ཅན་ནི་ཞིང་ཁམས་ནི་མེ་ཏོག་པདྨ་བོ་མེ་ཏོག་ཨུ་དུམ་ཝ་ར་ཞུ་མཁན་པོ་འཁྲུངས་ནོག། འོ་ད་མེ་ཏོག་ཨུ་དུམ་ཝ་ར་ཞུ་མཁན་པོ་བྱང་ཆུབ་སེམས་དཔའ་རེ་རེ་བདེ་བ་ཅན་ནི་ཞིང་ཁམས་ནི་འཁྲུངས་ས་ཞིག་དང་མཉམ་པོ་ལེ། མེ་ཏོག་ཨུ་དུམ་ཝ་ར་རེ་རེ་འཁྲུངས་ས་ཀྱང་དེ་མེ་ཏོག་ཨུ་དུམ་ཝ་ར་བོ་དེ་བྱང་ཆུབ་སེམས་དཔའ་ནམ་བཞུགས་བཞུགས་ཚགས་པ་ལས་བཞུགས་ཏེ་དེ་བྱང་ཆུབ་སེམས་དཔའི་ཅི་ཐུགས་འདོད་ཡོད་མཁན་པོ་ཚང་མ་དེ་མེ་ཏོག་གི་ནང་ནས་དེ་ནི་འཁྲུངས་ཏེ་སྐྱོད་ད་ཀ་ནོག། ནས་སྐྱོད་པ་སང་ལས། དེ་ནི་བྱང་ཆུབ་སེམས་དཔའི་དེ་ནི་ད་བཞུགས་སའི་གཞལ་ཡས་ཁང་ནས་དྲག་པོ་ཞིག་དགོས་ཤེས་རག་ཐུགས་ལ་དགོངས་ན་ལེ། དེ་ན་མ་ལ་གཞལ་མེད་ཁང་བསམ་གྱིས་མི་ཁྱབ་པ་བ་གམ་བརྒྱ་སྟོང་བརྩེགས་པའི་རང་བཞིན་གྲུབ་སྟེ་ཡོང་ཤེས་དང་། དེ་ནི་སྒྲ་སྙན་པོ་ཞིག་དགོས་ཤེས་རག་ཐུགས་ལ་དགོངས་ན་ལེ། དེ་ན་མ་ལ་མེ་ཏོག་ནང་སྒྲ་གྲགས་ཅེས། དོན་དུ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པའི་མཆོད་པའི་དངོས་པོ་དེ་ནི་བཀྲ་ཤིས་རྟགས་བརྒྱད་རྒྱལ་སྲིད་སྣ་བདུན་ལ་སོགས་པ་ཅི་བསམ་ཚད་པོ་ཚང་མ་དེ་ནང་བིངས་ཏེ་སྐྱོད་ད་ཀ། འོ་ད་དེ་བོ་དེ་རིང་ཐོ་རེ་ནངས་པར་ཟེར་ར་ཙོགས་མེད་པ་ལས་མ་ནི་ནམ་ཡིན་ནང་ལས་བིངས་ཏེ་ཡོང་ཅེས་དང་དེ་མེ་ཏོག་པ་རྙིང་ཅེས་དང་རུལ་ཅེས་མ་ནི་མེད་པ་བསྐལ་པ་ནས་བསྐལ་པའི་བར་ལ་བཞུགས་ས་ནོག། འོ་ད་དེ་སོང་པ་སང་མེ་ཏོག་གཅིག་གཅིག་གི་ཕན་ཡོན་པོ། དེ་ནས་གསུངས་ཏེ་ཚར་ཤེས་མེད་ན། ཞིང་ཁམས་ཡོངས་རྫོགས་ཀྱི་ཕན་ཡོན་པོ་ནི་ཞུས་ཏེ་ཚར་ཤེས་ཤིག་པ་ལ་མེད་ཀྱང་། ཡིན་ན་ད་ང་དང་ཚང་མས་མདོར་བསྡུས་ཏེ་དག་སང་དེ་ནི་སྨོན་ལམ་བཏབ་ཅེས་སི་ཕིའ་མདོར་བསྡུས་བཅོས་ཏེ་ས་གཞིའི་ཡོན་ཏན་ཤིང་གི་ཡོན་ཏན་ཆུའི་ཡོན་ཏན་དེ་ཚང་མ་མདོར་བསྡུས་བཅོས་ཏེ་ཡིན་ན་གསོལ་བ་བཏབ་ཅེས་སི་ཕིའ་དེ་ནི་གསུང་བ་མཛད་དེ་ཡིན་མོལ་ལ་ནོག། ད་ས་གཞིའི་མགོ་མ་ད་ས་གཞིའི་ཡོན་ཏན་པོ་ཡིན་གསུང་བ་མཛད་དེ་ནོག། དག་སང་ཡིན་ན་དེ་ནི། རིན་ཆེན་ས་གཞི་ཁོད་སྙོམས་ལག་མཐིལ་ལྟར་གསུང་མཁན་པོ། ད་རིན་པོ་ཆེ་ས་གཞི་དེ་ནི་ཁོད་སྙོམས་པ་ཟེར་ན་ལ་མ་འཇམ་པོ། ད་མེ་ལོང་ནི་མེ་ལོང་སྟེང་དུ་བོར་མཁན་ནང་བཞིན་ཡངས་ཤིང་རྒྱ་ཆེ་བ་མ་འཇམ་པོ་ལས། དེ་ནི་ཁོད་སྙོམས་པ་ཟེར་ན་མ་སྙོམས་པོ་ལ་ལུང་འབར་འབུར་ཤང་ཤོང་རྣམ་པ་མ་ནི་མེད་པ། དེ་ནི་གཞོན་ནུ་དར་མའི་ལག་མཐིལ་ལྟ་བུའམ། དེ་ནི་མེ་ལོང་གི་ངོས་ལྟར་ཡངས་ཤིང་འཇམ་པ་གསུངས་ཏེ། དེ་བའང་དེ་ནི་མཐའ་དང་གྲུ་མི་མངོན་པ། ཕྱོགས་གང་དུ་ལྟས་ནའང་དེ་ནི་ཆེ་ཆུང་གི་ཚད་མ་ནི་བཟུང་ཐུབ་ཅེས་མ་ནི་མེད་མཁན་ཡངས་ཤིང་རྒྱ་ཆེ་བ། ནི་ཕྱོགས་ཚང་མ་དེ་ནི་རིན་པོ་ཆེ་ལས་གྲུབ་པ། དེའི་ཁ་ཐོག་ལས་དེ་ནི་སངས་རྒྱས་འོད་དཔག་མེད་ཁོང་རང་ཡིན། དེ་ནི་སྐུའི་འོད་ཟེར་འཕྲོས་ཏེ་ལས། འོད་ཟེར་ཀུན་ཏུ་གསལ་ཞིང་འོད་འཚེར་བ་འོད་འབར་བ། ས་གཞི་ཚང་མ་ལ་འོད་དང་འོད་ཟེར་འབར་བའི་རང་བཞིན་ཁྲ་ཆེམ་ཆེམ་ཡོད་མཁན། དེ་བའང་ང་དང་ས་སྐྱ་ཙོགས་ལ་ནི་འཁྱགས་ཏེ་ཡོད་མཁན་ཧྲན་ཏེ་མཁྲེགས་པོ་དེ་ཟུག་མ་ཡིན་པ། མནན་ན་སོར་བཞིས་ནེམ་ཞིང་བཏེག་ན་དེ་ཉིད་ཀྱིས་སྤར་བར་བྱེད་པ། དེ་ནི་ལ་ལུང་འབར་འབུར་ཤང་ཤོང་བའི་རྣམ་པ་མ་ནི་མེད་པ། བདེ་ཞིང་ཡངས་པ། དོན་དུ་དེ་ནི་དེ་ས་གཞི་ལ་རེག་པ་ཙམ་ཞིག་ཐུག་པ་ཙམ་ཞིག་ང་དང་བདེ་ཞིང་སྐྱིད་པའི་རང་བཞིན་བདེ་བ་རང་བཞིན་ནི་འབར་ཏེ་ཡོང་ཅེས་ཡིན་པ་སང་། དེ་ནི་བདེ་ཞིང་སྐྱིད་པའི་རང་བཞིན་རྒྱ་ཆེན་མོ་ བཞུགས་ཏེ་ཡོད་མཁན་ནི་བཞེས་ཏེ་དག་སང་སྔོན་ལ་བཞུགས་མཁན་ནང་བཞིན་ང་དང་བདེ་བ་ཅན་ཞུ་བ་ནོག། དོན་དུ་ལྷ་ཡི་གོས་པཉྩ་ལི་ཀ་ལྟར་རེག་ན་འཇམ་པ་མཐའ་དྲུག་ཀུན་ནས་ཡངས་ཤིང་རྒྱ་ཆེ་བའི་ཞིང་དེར་སྐྱེ་བར་ཤོག་ཅེས་གསུངས་ཏེ་གསུངས་ཏེ་ནོག་ཡ་ལེ། བདེ་འཇམ་ཡངས་པའི་ཞིང་དེར་སྐྱེ་བར་ཤོག་ཞུས་ཏེ། ད་དེ་བོ་ས་གཞིའི་ཡོན་ཏན་སྐྱོད་ཚར་ལེ། ད་ལྗོན་ཤིང་གི་དེ་ནི་ཕན་ཡོན་པོ་ལེ། ཡོན་ཏན་པོ། རིན་ཆེན་དུ་མ་ལས་གྲུབ་དཔག་བསམ་ཤིང་། ལོ་མ་ལྟར་ཟབ་འབྲས་བུ་རིན་ཆེན་ཉིད། དེ་སྟེང་སྤྲུལ་པའི་བྱ་ཚོགས་སྐད་སྙན་སྒྲ། ཟབ་དང་རྒྱ་ཆེ་ཆོས་ཀྱི་སྒྲ། ངོ་མཚར་ཆེན་པོའི་ཞིང་དེར་སྐྱེ་བར་ཤོག། ད་རིན་པོ་ཆེ་དུ་མ་ལས་གྲུབ་པའི་དཔག་བསམ་གྱི་ཤིང་། ལོ་མ་དར་ཟབ་གསུངས་ཏེ་ལེ། ད་ནི་ཤིང་ལྗོན་པ་རེ་རེ་ལའང་དེ་ནི་རྩ་བ་དང་སྡོང་པོ་དང་ཡལ་ག་དང་ལོ་མ་དང་འདབ་མ་དང་མེ་ཏོག་དང་འབྲས་བུ་དེ་ནི་བདུན་བདུན་ཡོང་བ་ནོག་ལེ། འོ་ད་དེ་དེའང་དེ་ནི་བདེ་བ་ཅན་ནི་ཞིང་ཁམས་ན་བཞུགས་ཏེ་ཡོད་མཁན་ནི་ལྗོན་ཤིང་ཚང་མ་ནི་ཁ་ཅིག་ནི་གསེར་ཀྱང་དེ་ནི་གྲུབ་སྟེ་ཡོད་མཁན། ཡང་ཁ་ཅིག་ནི་དེ་ནི་རྩ་བ་དེ་ནི་གསེར། སྡོང་པོ་དངུལ། ཡལ་ག་བི་དུར་ཡ། ལོ་མ་རྣམས་ཤེལ་གྱི་རང་བཞིན། ནི་འདབ་མ་ནི་ཕུག་ཟེར་ཏེ་ལེ། དེ་ནི་ང་རིན་པོ་ཆེ་དེ་ནི་ཕུག་ཞུ་མཁན་ནི་ཡང་དྲག་པོ་ཞིག་ཡིན་ཀ་ནོག། ད་དེ་ཚོ་དེ་ནི་མེ་ཏོག་མུ་ཏིག་དམར་པོ་ལས་གྲུབ་པ། འབྲས་བུ་རྡོ་ཡི་སྙིང་པོ་ཞུས་ཏེ་ལེ། དེ་ནི་ཡིད་བཞིན་གྱི་ནོར་བུ་ལྟ་བུ་དེ་ཚོ་གྲུབ་སྟེ་ཡོད་མཁན་དེ་ཚོ་ཡོད་ཀ་ནོག། ཡང་ཁ་ཅིག་རྩ་བ་ལ་སོགས་པ་བདུན་ཀའང་དེ་ནི་གསེར་དང་དངུལ་ལ་སོགས་པ་རེ་རེ་ཆ་ཚང་གྲུབ་སྟེ་ཡོད་མཁན། སྣ་རེ་རེ་ལ་དེ་ནི་གྲུབ་སྟེ་ཡོད་མཁན་དེ་ཚོ་ཡོད་ཀ་ནོག། དེ་ན་ནང་བཞིན་ལ་དེ་ནི་རིན་པོ་ཆེ་སྣ་གཉིས་དང་གསུམ་དང་བཞི་དང་ལྔ་དང་དྲུག་ལ་སོགས་པ་དེ་ཚོ་གྲུབ་སྟེ་ཡོད་མཁན་རིན་པོ་ཆེ་སྣ་ཚོགས་ལ་གྲུབ་པའི་དེ་ནི་ལྗོན་ཤིང་། དཔག་བསམ་གྱི་ལྗོན་ཤིང་གསུངས་ཏེ་ལེ། དཔག་བསམ་དེ་ནི་བློས་དཔག་པ་ཙམ་གྱིས་བསམ་པ་འདོད་པའི་དོན་ཚང་མ་དེ་ནི་འགྲུབ་སྟེ་ཡོང་མཁན་ཡོད་པ་སང་ནི་དཔག་བསམ་ལྗོན་ཤིང་ཞུས་ཏེ་ང་དང་ཞུ་འོང་། བློས་དཔག་པ་ཟེར་ན་ལེ་ང་དང་བསམ་པ་ཙམ་ཞིག་གི་ལེ་དེ་ན་ཤིང་ཡིན་ན་ངེ་ལེ་དེ་ནི་བིངས་སེ་སྐྱོད་ཅེས་ཡོད་མཁན། དེ་ནས་ལོ་མ་ཅོད་པན་དང་རྣ་རྒྱན་དང་དོ་ཤལ་དང་གདུ་བུ་དང་དཔུང་རྒྱན་དང་སོར་གདུབ་དང་གསེར་གྱི་སྐེ་རགས་དང་གསེར་དང་མུ་ཏིག་གི་དྲ་བ་དང་དར་ཟབ་སྣ་ཚོགས་པ་འབྲས་བུ་རིན་པོ་ཆེ་དུ་མས་བརྒྱན་པ། དེ་ཟུག་གི་དེ་ནས་ལྗོན་ཤིང་ངོ་མཚར་ཅན་བཞུགས་ཏེ་ཡོད་མཁན། དེའི་ཁ་ཐོག་ག་ལས་དེ་ནི་སྤྲུལ་པའི་བྱ། བྱང་ཆུབ་སེམས་དཔའི་རང་བཞིན་ཅན་དེ་ནི་བྱ་ཀ་ལ་པིང་ཀ་ཟེར་མཁན། ཁུ་བྱུག་ཟེར་མཁན། ནེ་ཙོ་ཟེར་མཁན། ཟེར་མོ་ཟེར་མཁན། དེ་ནི་ཁྲུང་ཁྲུང་ཟེར་མཁན། ངང་ངུར་ཟེར་མཁན། དེ་ནི་རྨ་བྱ་ཟེར་མཁན། དེ་ནི་ཀུ་ལ་ན་ལ་སོགས་པ། ད་དེ་བྱ་འོ་ན་དེ་ནི་དུང་གི་མདོག་ནང་བཞིན་དཀར་པོ། གཡུའི་མདོག་ནང་བཞིན་སྔོན་པོ། བྱི་རུའི་མདོག་ནང་བཞིན་དམར་པོ། ད་དེ་ལ་སོགས་པ་དེ་ནི་བྱ་རིགས་རྣམ་པ་སྣ་ཚོགས། སྐད་རྣམ་པ་སྣ་ཚོགས། སྐད་སྙན་པའི་སྒྲ། དེའང་དེ་ནི་བྱ་མང་པོ་ཞིག་དེ་ནི་རང་བཞིན་ནས་དེ་ནི་ཆོས་ཀྱི་སྒྲ། ཆོས་ཀྱི་སྡོམ་བཞི་དང་ཟབ་པ་དང་རྒྱ་ཆེ་བའི་དེ་ནི་ཆོས་ཀྱི་སྒྲ་རྒྱ་ཆེན་མོ་སྒྲོག་ཞིག་དང་། ནི་བཞུགས་ཏེ་ཡོད་ཀ་ནོག། འོ་ད་དེ་ལྟ་བུའི་དེ་ནི་ངོ་མཚར་ཆེན་པོའི་ཞིང་དེར་སྐྱེ་བར་ཤོག་ཞུས་ཏེ་དེ་ངོ་མཚར་ཆེན་པོའི་ཞིང་། ད་དེ་བོ་ལྗོན་ཤིང་ཡོན་ཏན་པོ་ཡིན་ནོག། དེ་ན་ནང་བཞིན་ལ་དེ་ནི་ཆུ་དང་མེ་ཏོག་གི་ཡོན་ཏན་ཡང་། དེ་ནི་སྤོས་ཆུའི་ཆུ་ཀླུང་ཡན་ལག་བརྒྱད་ལྡན་མང་། དེ་བཞིན་བདུད་རྩིའི་ཁྲུས་ཀྱི་རྫིང་བུ་རྣམས། རིན་ཆེན་སྣ་བདུན་ཐེམ་སྐས་ཕ་གུས་བསྐོར། མེ་ཏོག་པདྨ་དྲི་ཞིམ་འབྲས་བུར་ལྡན། པདྨའི་འོད་ཟེར་དཔག་ཏུ་མེད་པ་འཕྲོ། འོད་ཟེར་རྩེ་ལ་སྤྲུལ་པའི་སངས་རྒྱས་བརྒྱན། ཡ་མཚན་ཆེན་པོའི་ཞིང་དེར་སྐྱེ་བར་ཤོག་ཞུས་ཏེ་ལེ། འོ་ད་ཆུ་དང་མེ་ཏོག་གི་ཡོན་ཏན་པོ། དེ་ནི་མ་ཆུ་ཁོ་རང་པོ་དྲི་ཞིམ་པོ་ཡོད་མཁན། སྤོས་ཆུས་ཡོངས་སུ་གང་བའི་ཆུ་ཀླུང་ཡོད་དེ་ལེ། མ་དྲི་བཟང་དེ་ཟུག་ཡོད་མཁན་ནི་དེ་ནི་ཆུ་ཀླུང་། ནི་བསིལ་བ་ཞིམ་པ་ཡངས་པ་འཇམ་པ་དྲི་མ་མེད་པ། ནི་ང་དང་འཐུང་ན་ལྟོ་ལ་འཇམ་པ། མགྲིན་པ་ལ་ཡང་མི་གནོད་པ། ཡན་ལག་བརྒྱད་ལྡན་ཞིག་བཤད་དོ་གསུངས་ཏེ་ང་དང་གསུངས་ཏེ་ཡང་ཅི་མེད་ན། དེ་གསུངས་མཁན་ནང་བཞིན་ནི་དེ་ནི་ང་དང་ཡན་ལག་བརྒྱད་ལྡན། དེའང་དེ་ནི་མང་ཉུང་ཚད་པོ་དེ་ནི་དཔག་ཚད་12པ། ཁ་ཞེང་དཔག་ཚད་1ཙམ། ཟབས་སུ་དཔག་ཚད་12པ། དེ་ནི་གཞན་ཡང་དེ་ནི་དཔག་ཚད་10དང་20དང་30དང་40དང་50བར། 8000གི་ཚད་ཀྱང་སོགས་པ་ད་དེ་ཚོགས་དེ་ནི་ཆུ་བོ་ཆེ་ཆུང་ལ་འབུམ་ལ་སོགས་མང་པོ་ཞིག་ཡོད་ཀྱང་། དེའི་ཆུ་བོ་ནི་ཁེ་ཏོག་ལས་དེ་ནི་ད་ཁྲུས་ཀྱི་རྫིང་བུ་ལ་སོགས་པ་དེ་ཚོ་ཡོད་ཀྱང་། དེ་འོ་ན་དེ་ནི་འབབ་སྟེགས་ང་དང་ཐེམ་ཁ་འོ་ནང་ལས་དེ་ནི་མ་གསེར་ལས་གྲུབ་སྟེ་ཡོད་ཀྱང་། མ་ཚད་པའི་དེ་ནི་ཆུའི་ནང་ལོགས་ཡོད་མཁན་ནི་ང་དང་པད་མ་ཙོགས་པོ་ནང་ལས་དེ་ནི་གསེར་གྱི་བྱེ་མ་བརྡལ་བ་གསུངས་ཏེ། དེ་བཞིན་དུ་དེ་ནི་བདུད་རྩིའི་རང་བཞིན་ཅན། ནི་ཁྲུས་ཀྱི་ད་བདུད་རྩིའི་རང་བཞིན་ཅན་ནི་དེ་ནི་ཁྲུས་ཀྱི་རྫིང་བུ་དེ་ཚོ་བཞུགས་སུ་གྱུར་ནོ། དེ་རྫིང་བུ་ཚང་མའི་ནང་ལས་དེ་ནི་རིན་པོ་ཆེ་སྣ་བདུན་ནས་གྲུབ་པའི་ཐེམ་སྐས་དང་། དེ་ནི་ཕ་གུ་ཟེར་ཏེ་ལས་མ་ཡི་ཟུག་གི་དྲ་བ་ནི་ལྕགས་རི་ཙོགས་བསྐོར་ཏེ་ཡོད་ཀྱང་ནོ། དེ་ནི་དེ་ཡང་དེ་ནི་ཁྲུས་བྱས་པའི་ཏིང་ངེ་འཛིན་ངམ་ངམ་ཤུགས་ཀྱིས་རྒྱུད་ལས་འཁྲུངས་ཐུབ་ཅེས་དང་། དེའི་ཕྱིའི་ཁོ་ར་ཁོར་ཡུག་ཚང་མ་ནང་ལས་དེ་ནི་མེ་ཏོག་རྣམ་པ་སྣ་ཚོགས་དང་མེ་ཏོག་ཨུཏྤལ་དང་པདྨ་དང་ཀུ་མུ་ད་དང་པདྨ་དཀར་པོ་ལ་སོགས་པ་དཔག་ཏུ་མེད་པ་དེ་ནི་དྲི་ཞིམ་པོ་ཡོད་མཁན་དེ་ཚོ་མང་པོ་ཁེངས་ཏེ་བཞུགས་ཏེ་ཡོད་མཁན། དེ་འོ་ནང་འདྲ་གཟུགས་ཕུན་སུམ་ཚོགས་པ་དང་ལྡན་ཏེ་ཡོད་མཁན། དེའི་མེ་ཏོག་ཚང་མ་ལས་དཔག་ཚད་1གི་ཚད་དང་དཔག་ཚད་2ཀྱི་ཚད་དང་དཔག་ཚད་དཔག་མེད་ཀྱི་ཚད་ལ་སོགས་པ། དེ་ནི་མེ་ཏོག་པདྨ་རེ་རེའི་ཟེ་འབྲུ་ལའང་དེ་ནི་འོད་ཟེར་དཔག་ཏུ་མེད་པ་འཕྲོ་ཞིག་དང་ཡོད་མཁན། འོད་ཟེར་རེ་རེའི་རྩེ་མོ་ལ་དེ་ནི་སྤྲུལ་པའི་སངས་རྒྱས་གྲངས་མེད་པ་མང་པོས་བརྒྱན་ཏེ། དེ་ནི་དེའི་སངས་རྒྱས་ཚང་མ་དེ་ནི་ཡང་ཞིང་གཞན་ན་དེ་ནི་ཕེབས་པའི་དུས་ལ། ལྷ་ཀླུ་གནོད་སྦྱིན་དྲི་ཟ་ལ་སོགས་པ་ཚང་མས་དེ་ནི་རང་རང་གི་སྐད་ཀྱིས་དེ་ནི་ཆོས་བསྟན་ནས་འཇིག་དང་། དོན་དུ་དེ་ཚང་མ་མཇལ་ལ་ཞུགས་ཏེ་མཉམ་པོ་ལ་ངོ་མཚར་སྐྱེ་ཅེས་ཧེ་རན་ཆ་ཅེས་ཡ་མཚན་ཆེན་མོ་ཡོད་པ་སང་དེ་ལྟ་བུའི་དེ་ནི་ཡ་མཚན་ཆེན་པོའི་ཞིང་དེར་སྐྱེ་བར་ཤོག་ཅིག། མ་ཚད་པའི་མོ་ལ་ནོག་ད་མི་ཁོམ་བརྒྱད་དང་ངན་སོང་འདྲ་མི་འདྲ། ཉོན་མོངས་དུག་ལྔ་དུག་གསུམ་ནད་དང་དགྲ་དང་དབུལ་ཕོངས་འཐབ་རྩོད་ལ་སོགས། སྡུག་བསྔལ་ཐམས་ཅད་ཞིང་དེར་ཐོས་མ་མྱོང་། བདེ་བ་ཆེན་པོའི་ཞིང་དེར་སྐྱེ་བར་ཤོག་ཞེས་བསྟན། གཞན་ཡང་། དེ་ནི་ང་དང་ཞིང་གི་ཡོན་ཏན་པོ། དེ་བདེ་བ་ཅན་ནི་ཞིང་ཁམས་པོ་ན། དེ་ནི་མི་ཁོམ་པ་བརྒྱད་ཟེར་དེ་ལ་ང་དང་དམྱལ་བ་ཡི་དྭགས་དུད་འགྲོ་དང་ཀླ་ཀློ་ཚེ་རིང་ལྷ་དང་ནི་ལོག་ལྟ་སངས་རྒྱས་ཀྱི་བསྟན་པ་ལྐུགས་པ་འདི་དང་མི་ཁོམ་བརྒྱད་དང་ང་དང་གསུངས་ནོ། འོ་ད་དེ་ཚོ་མི་ཁོམ་བརྒྱད་དང་ངན་སོང་མིང་ཙམ་ཞིག་ཡང་སྒྲ་ཙམ་ཞིག་ཡང་ཚོར་ཤེས་མ་ནི་མེད་ཀ་ནོ་མ་ལ། དེ་ན་ནང་བཞིན་ལ་ལས་དེ་ཀ་བཞུགས་ཏེ་ཡོད་ཀ་ནི་བྱང་ཆུབ་སེམས་དཔའ་ཚང་མ་ལ་ལས་རང་ཕྱོགས་ལ་ཆགས་པ་གཞན་ཕྱོགས་ལ་སྡང་བ་དེ་གཉིས་ལས་མང་པོ་གཏི་མུག་མ་རིག་པ་ལ་སོགས་པ་ཉོན་མོངས་པ་དུག་ལྔ་དུག་གསུམ་ལ་སོགས་པའི་རྩ་བ་ཁོ་རང་མ་ནི་མེད་མཁན་ལྟ་ག་ཚ་ཚར་ཏེ་ནོ། ད་དེ་རྩ་བ་དེ་ནི་ཉོན་མོངས་པ་དུག་ལྔ་དུག་གསུམ་མེད་པ་སང་དེ་སྐྱེད་པའི་ནད་རླུང་མཁྲིས་བད་ཀན་ལ་སོགས་པའི་ནད། འོ་ད་གདོན་ཕོ་གདོན་མོ་གདོན་ལ་སོགས་པའི་གདོན། གཞན་ཡང་འཚེ་ཞིང་རྐུ་འཕྲོག་བྱེད་པའི་དགྲ་དང་དབུལ་ཞིང་ཕོངས་པའི་སེམས་ཅན། དེ་ནི་ཕན་ཚུན་ང་དང་ཁྱོད་ཟེར་ནས་འཐབ་རྩོད་བྱུང་བ་ནི་དེ་ནི་སྡུག་བསྔལ་དུ་འགྱུར་ཤེས། ད་ང་དང་འཇིག་རྟེན་ན་ཡོད་མཁན་ནི་སྡུག་བསྔལ་ཚང་མ་ད་དེ་བདེ་བ་ཅན་ནི་ཞིང་ཁམས་མ་ཡོང་ཤེས་ད་ཨང་མ་བོར་མ་ལ་ནོག། རྣམ་ཅོག་ན་ཚོར་ཤེས་ཁོ་རང་མིང་ཙམ་ཞིག་ཁོ་རང་ཚོར་ཤེས་ཁོ་རང་མེད་ཀ་ནོག་མ་ལ་ནོག། དེ་སོང་པ་སང་། སྡུག་བསྔལ་ཐམས་ཅད་ཞིང་དེར་ཐོས་མ་མྱོང་གསུངས་ཏེ་ལེ། བདེ་བ་ཆེན་པོའི་ཞིང་དེར་སྐྱེ་བར་ཤོག་སོ། ད་བདེ་བ་ཆེན་པོའི་ཞིང་དེར་ནི་སྐྱེ་ཐུབ་ཤིག་ཞུས་ཏེ་ང་དང་གསོལ་བ་སྨོན་ལམ་ལྟ་བ་མཛད་དེ། བུད་མེད་མེད་ཅིང་མངལ་ནས་སྐྱེ་བ་མེད། ཀུན་ཀྱང་མེ་ཏོག་པདྨའི་སྦུབས་ནས་འཁྲུངས། ཐམས་ཅད་སྐུ་ལུས་ཁྱད་མེད་གསེར་གྱི་མདོག། དབུ་ལ་གཙུག་ཏོར་ལ་སོགས་མཚན་དཔེས་བརྒྱན། མངོན་ཤེས་ལྔ་དང་སྤྱན་ལྔ་ཀུན་ལ་མངའ། ཡོན་ཏན་དཔག་མེད་ཞིང་དེར་སྐྱེ་བར་ཤོག་ཞུས་ཏེ་ལེ། འོ་ད་བདེ་བ་ཅན་ནི་ཞིང་ཁམས་ཡིན་ནའང་ལེ། ང་དང་མི་ཡུལ་ཙོགས་ལ་ནི་ཐ་མལ་གྱི་ནི་བུ་མོ་དེ་ཚོ་མཐོང་རྒྱུ་མེད་ཀ་ནོག། དེ་ནི་བདེ་བ་ཅན་ན་འཁྲུངས་མཁན་ཚང་མ་ང་དང་མི་ཙོགས་ལ་ཡང་ཨ་མའི་ཁོག་པ་ནས་སྐྱེ་དགོས་ཤེས་སང་མེད་ཀ་ནོག་མ་ནོག། མངལ་ན་སྐྱེ་བ་མེད་གསུངས་ཏེ། ད་དེ་བདེ་བ་ཅན་ན་འཁྲུངས་མཁན་ནི་བྱང་ཆུབ་སེམས་དཔའ་ཚང་མ་ཚང་མ་མེ་ཏོག་པདྨའི་སྦུབས་ནས་འཁྲུངས་སུ་སྐྱོད་ད་ནོག་མ་ལ་ནོག། མེ་ཏོག་པདྨའི་སྦུབས་ན་འཁྲུངས་པ་སང་ལེ། དེ་ན་འཁྲུངས་མཁན་ཚང་མ་ལ་ལེ། ལེགས་མི་ལེགས་དང་སྐུའི་ཆེ་ཆུང་ལ་སོགས་པ་དེ་ཚོ་གི་ཁྱད་པར་མ་ནི་མེད་པ་ལེ། ཚང་མ་གསེར་རི་མདོག་ནང་བཞིན་དག་ཅིང་གསལ་བ། དོན་དུ་དེ་ནི་སངས་རྒྱས་སི་མཚན་དཔེ་ནང་བཞིན་དབུ་ལ་གཙུག་ཏོར་ཡོད་མཁན། ཞབས་ལ་འཁོར་ལོ་ཡོད། དེ་ནི་རི་མོ་ཡོད་མཁན། མཚན་བཟང་པོ་32། དཔེ་བྱད་བཟང་པོ་80་ཞུས་ཏེ། ད་དེ་ལྟ་བུའི་བརྒྱན་པའི་དེ་ནི་ སྐུ་གཟུགས་ངོ་མཚར་ཅན། དེ་མ་ཚད་པའི་དེ་ནི་ང་དང་མངོན་ཤེས་ལྔ་ཞུ་ནོག་ལེ། ང་དང་ཇི་ལྟར་ང་དང་རྫུ་འཕྲུལ་གྱི་མངོན་ཤེས། ལྷའི་མིག་དང་ལྷའི་རྣ་བ་དང་ཚེ་སྔོན་གནས་རྗེས་དྲན་དང་གཞན་སེམས་ཤེས་པའི་མངོན་ཤེས་ཞུས་ཏེ་ཟུག་ཡོང་ནོག་ལེ། མངོན་ཤེས་ལྔ། དེ་ན་ནང་བཞིན་ལ་སྤྱན་ལྔ་ཞུས་ཏེ་དེ་ནི་ཤ་ཡི་སྤྱན། ལྷ་ཡི་སྤྱན། ཤེས་རབ་ཀྱི་སྤྱན། ཆོས་ཀྱི་སྤྱན་ཞུས་ཏེ་ལེ། དེ་ནི་སྤྱན་ལྔ། དོན་དུ་དེ་ནི་སངས་རྒྱས་ཀྱི་ཡོན་ཏན་རྣམས་ལ་ཁྱད་པར་མ་ནི་མེད་མཁན། ལྷན་དེ་བཞུགས་ཏེ་ཡོད་མཁན་ནོག་དེ་བྱང་ཆུབ་སེམས་དཔའ་ཚང་མ། དེ་གསུངས་པ་སོང་དེ་ལྟ་བུའི་ཡོན་ཏན་དཔག་ཏུ་མེད་པའི་ཞིང་དེ་རུ་དེ་ནི་སྐྱེ་བར་ཤོག་ཅིག་ཞུས་ཏེ། འོ་ད་དེ་ཚགས་པ་དེ་ནི་དེ་རིང་དེ་ནི་ཞུས་ཏེ་ཉེ་ཞ་ཚང་མས་ནི་དེ་སྐོར་ཀུན་གསན་ཏེ་དེ་ནི་ཕན་ཡོན་ཀུན་དྲན་པའི་ཐོག་ན་ལས་ད་ནམ་ཞིག་ཡིན་ན་ང་དང་དེ་ནི་ས་གཞིའི་ཕན་ཡོན། དེ་ནི་ལྗོན་ཤིང་ཕན་ཡོན། ཆུ་ཀླུང་ཕན་ཡོན། དེ་ནི་བྱང་ཆུབ་སེམས་དཔའ་ཁོང་རང་འཁྲུངས་སྟངས་འཁྲུངས་ཚུལ། ནི་བདེ་བ་ཅན་ནི་དེ་ནི་ཞིང་ཁམས་མི་བཀོད་པའི་ཁྱད་པར་ཚང་མ་དྲན་ཏེ་དེ་ནི་ང་དང་གསོལ་བ་སྨོན་ལམ་བཏབ་པ་མཛད་ཐུབ་ན། དེ་ནི་ང་དང་བསོད་བདེ་བསོད་ནམས་ཆེན་མོ་འཕེལ་ཅེས་ཡིན་ནོག་ལ། དེ་ནི་རྒྱུད་ལ་བྱིན་རླབས་འཇུག་ཅེས་དང་བག་ཆགས་བཟང་པོ་བཞག་ཅེས་སི་རྟེན་འབྲེལ་ཡོད་དེ་ནོག་དེ་བས་ཚང་མས་དེ་ཚོ་མཛད་དེ་དེ་ནི་ང་དང་དེ་སྔོན་གསུང་བའི་སྐབས་ལ་རེ་དེ་ཚིག་ཀུན་རེ་རེའང་རེ་རེ་དེ་ནི་ཁ་ནས་སྟོན་པ་ཙམ་ཞིག་མ་ཡིན་པ་ཡོན་ཏན་ཚང་མ་དེ་དང་དེ་དྲན་པའི་ཐོག་ནས་དེ་ནི་གསོལ་བ་སྨོན་ལམ་བཏབ་པ་མཛད་ཅེས་ཞུ་ཅེས་ཡིན། དེ་ནི་དེ་རིང་དེ་ཙམ་ཞིག་ཞུས་ཏེ་དེ་ནི་མཚམས་བོར་ར། དེ་ནི་ཡང་ཐོ་རས་ལ་ཨི་མཚམས་ནས་ཞུ་ཡིན། ཐུགས་རྗེ་ཆེ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་ཡ་ཇུ་ལེ། ཚང་མ།